བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་10པའི་ཚེས་པ་5དང་ཕྱི་ལོ་2014ལོའི་ཟླ་བ་11པའི་ཚེས་པ་27 གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཐོག་ལ་ཕྱག་ལས་གནང་མཁན་རྒྱ་གར་གྱི་འབྲེལ་ཡོད་དཔོན་རིགས་ཚོ་ལ་མཇལ་ཁ་བསྩལ་ཡོད་པ་རེད། བོད་ཁམས་དཀར་མཛེས་སེར་ཤུལ་རྫོང་མང་དགེ་དགོན་པའི་དགེ་འདུན་པ་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་གནང་འདུག་ཡང་ཕྱི་ལོ་2012ལོའི་དཀར་མཛེས་ཁུལ་བྲག་འགོ་རྫོང་ཐོག་ཏུ་ཞི་རྒོལ་གནང་མཁན་བོད་མི་12ལ་རྒྱ་ནག་གཞུང་གིས་ལོ་10ནས་13བར་གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་ཐོན་འདུག་བོད་མིའི་རང་ལུས་མེར་སྲེག་སྐོར་གྱི་དཔེ་དེབ་གསར་པ་ཞིག་ད་རིང་དབུ་འབྱེད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཁེ་ན་ཌའི་མཛད་རིམ་གྲུབ་ནས་ཨ་རིར་ཕེབས་འབྱོར་གནང་འདུག་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཕྱི་ཚེས་24ཉིན་རྒྱལ་ས་ལྡི་ལིའི་ཏཱཇ་མཱན་སིང་གསོལ་མགྲོན་ཁང་དུ་རྒྱ་གར་གྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་དང་། རྒྱ་གར་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་སྐུ་ཞབས་ཀེ་ཀེ་པ་ཐག་སོགས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཐོག་ཕྱག་ལས་གནང་མཁན་འབྲེལ་ཡོད་དཔོན་རིགས་ཁག་ཅིག་ལ་མཇལ་ཁ་བསྩལ་བ་དང་། རྒྱ་གར་གཞུང་ངོས་ནས་སྲིད་བྱུས་དེ་འདྲ་གཏན་འབེབས་གནང་བར་མགོན་པོ་མཆོག་གིས་ཐུགས་རྗེ་ཆེ་ཞུ་གནང་མཛད་འདུག་དེ་བཞིན་ཉེ་ལམ་རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ཀྱི་དཔོན་རིགས་ཁག་ཅིག་དང་བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་དང་དྲུང་འཕར་བཅས་ལ་དྭགས་བྱང་ཐང་ཁུལ་དུ་གཟིགས་སྐོར་དུ་ཕེབས་ནས་བོད་མི་འབྲོག་པ་ཚོའི་དཀའ་ངལ་སེལ་ཐབས་ཀྱི་ལས་གཞི་ཁག་སྙན་སེང་ཞུས་པ་དེ་དག་ལ་ཡང་བསྔགས་བརྗོད་མཛད་འདུག་ཁ་སང་ཕྱི་ཚེས་26ཉིན་བོད་ནང་གི་ཕྱེད་ཡོལ་ཆུ་ཚོད་3དང་ཕྱེད་ཀ་ཡས་མས་ཤིག་ལ་བོད་ཁམས་དཀར་མཛེས་ཁུལ་སེར་ཤུལ་རྫོང་གི་ཁྲོམ་གཞུང་དུ་མང་དགེ་དགོན་པའི་རང་ལོ་22སོན་པའི་དགེ་འདུན་པ་ཞིག་གིས་གློ་བུར་དུ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པ་ཤོག་གོང་ས་མཆོག་བོད་ལ་ཕེབས་སུ་བཅུག་དགོས་སོགས་ཀྱི་འབོད་ཚིག་སྒྲོག་བཞིན་སྐད་འབོད་གནང་འདུག་དེ་ནས་ལམ་སེང་ས་གནས་ཉེན་རྟོག་པ་འབྱོར་ནས་ཁོང་འཛིན་བཟུང་བྱས་ཡོད་པ་རེད། དོན་རྐྱེན་དེ་བྱུང་བའི་རྗེས་ནས་ས་གནས་སུ་དམ་དྲག་ཆེ་རུ་བཏང་བའི་རྐྱེན། དེ་རྗེས་ཀྱི་གནས་ཚུལ་གསལ་པོ་ཤེས་རྟོགས་མེད་པ་ལྷག་འདུག་དགེ་འདུན་པ་ཁོང་གིས་ཕྱག་ལ་བསྣམས་པའི་འཕྲེད་དར་དེའི་སྟེང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་མཉམ་དུ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་ཤོག་ཅེས་བྲིས་འདུག་བརྒྱུད་ལམ་ཁག་ཅིག་གི་ནང་དགེ་འདུན་པ་ཁོང་གི་མཚན་ལ་ཡར་འཕེལ་ཡིན་པ་དང་། འགའ་རེས་བསོད་ནམས་ཡར་འཕེལ། ཡང་ཁག་ཅིག་གིས་ཐབས་མཁས་ཡིན་པ་སོགས་ཁོང་གི་མཚན་མི་འདྲ་བ་ཁག་གསུམ་ཙམ་བྲིས་འདུག་བྲག་འགོ་རྫོང་ནོར་བ་ནས་ཡིན་པ་བོད་མི་དཔལ་རྡོ་དང་རྣམ་རྒྱལ། བྲག་འགོ་ཟླ་མདོ་ནས་ཡིན་པ་བསོད་ནམས་དར་རྒྱས། བྲག་འགོ་ཟུར་སྡེ་ནས་ཡིན་པ་བཀྲ་ཤིས་དར་རྒྱས་བཅས་ཁོང་བཞི་ལ་ལོ་13གྱི་བཙོན་འཇུག་དང་། བྲག་འགོ་གཙང་སྟོད་ནས་ཡིན་པ་རིགས་ཀྱི་ཉི་མ་དང་། བྲག་འགོ་ལུ་སྨད་ནས་ཡིན་པ་བཅུ་པེ་བཅས་གཉིས་ལ་ལོ་12། དེ་བཞིན་ཀུན་མཐོ་དང་བྲག་འགོ་བྲག་འགོ་ནས་ཡིན་པ་ཨུ་རྒྱན་ཚེ་རིང་དང་བཀྲ་ཤིས་དར་རྒྱས། བྲག་འགོ་ལི་སྟོད་ནས་ཡིན་པ་ཀུན་བཟང་ཚེ་རིང་བཅས་ཁོང་བཞི་ལ་ལོ་11། ཡང་ཤེས་རབ་བཟང་པོ་དང་བྲག་འགོ་ཡུམ་ཉ་ནས་ཡིན་པ་འཕྲིན་ལས་དར་རྒྱས་བཅས་གཉིས་ལ་ལོ་10བཅས་ཁྱོན་བོད་མི་12ལ་ལོ་དུས་འདྲ་མིན་གྱི་བཙོན་འཇུག་ཁྲིམས་ཐག་བཅད་ནས་ར་རྔ་ཁ་བཙོན་ཁང་དུ་བཅུག་ཡོད་པའི་གནས་ཚུལ་ཞིག་ཐོན་འདུག་ཕྱི་ལོ་2012ལོར་དཀར་མཛེས་ཁུལ་བྲག་འགོ་རྫོང་ཐོག་ཏུ་བོད་མི་མང་པོ་འདུ་འཛོམས་ཀྱིས་བོད་ལ་རང་དབང་དགོས་ཞེས་རྒྱ་ནག་གཞུང་གི་བཙན་གནོན་ལ་ཞི་རྒོལ་གནང་སྐབས། ཉེན་རྟོག་མི་སྣས་གང་བྱུང་མེ་མདའ་བརྒྱབ་སྟེ་བོད་མི་མང་པོ་དམར་གསོད་བཏང་བ་དང་། ཁག་ཅིག་ལ་རྨས་སྐྱོན་ཚབས་ཆེ་བཟོས་ཡོད་པ་མ་ཟད། བོད་མི་མང་པོ་འཛིན་བཟུང་གིས་སྔ་རྗེས་སུ་ལོ་དུས་འདྲ་མིན་གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་རིམ་པ་ཐོན་ཡོད་ཀྱང་། བཙོན་འཇུག་བྱས་པའི་བོད་མི་དེ་དག་གི་མཚན་དང་བཙོན་འཇུག་དུས་ཡུན་སོགས་གསལ་པོ་ཤེས་རྟོགས་ཐུབ་མེད་པ་རེད། ད་རིང་རྡ་རམ་ས་ལའི་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བོད་ཕྱི་ནང་གཉིས་ཀྱི་རང་ལུས་མེར་སྲེག་གི་གནད་དོན་སྐོར་གྱི་དཔེ་དེབ་ཞིག་དབུ་འབྱེད་གནང་ཡོད་པ་རེད། དཔེ་དེབ་རྩོམ་སྒྲིག་གནང་མཁན་བོད་མི་མང་སྤྱི་འཐུས་ལི་ཐང་འཇམ་དབྱངས་བཟོད་པ་ལགས་ཡིན་པ་རེད། དཔེ་དེབ་བོད་ཡིག་ནང་བྲིས་ཡོད་པ་དང་། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གིས་པར་སྐྲུན་དང་འགྲེམས་སྤེལ་གནང་འདུག་དེབ་དེའི་ནང་དོན་གཙོ་བོ་རྒྱལ་སྤྱིའི་ཐོག་བྱུང་བའི་རང་ལུས་མེར་སྲེག་གི་སྐོར་སྤྱི་དང་། ལྷག་པར་དུ་བོད་ནང་གི་རང་ལུས་མེར་སྲེག་གི་གནད་དོན་སྐོར་གྱི་རྩོམ་དང་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པ། མཁས་པའི་བགྲོ་གླེང་དང་འགྲེལ་བརྗོད་གནང་བ། གཞུང་འབྲེལ་དཔེ་དེབ་ཆེད་དོན་སོགས་དྲ་རྒྱ་དང་ཡིག་ཆ་གང་ས་ནས་ཟུར་འདོན་གྱིས་དཔྱད་ཞིབ་གནང་བའི་ཐོག་ནས། རྒྱལ་ཁབ་གཞན་པའི་ནང་བྱུང་བའི་རང་ལུས་མེར་སྲེག་གི་གནད་དོན་དང་། བོད་མིའི་རང་ལུས་མེར་སྲེག་གཉིས་དབར་གྱི་ཁྱད་པར་སོགས་བཀོད་ཡོད་པ་རེད། དེབ་རྩོམ་སྒྲིག་པས་དེབ་འདིའི་བརྒྱུད་ནས་ད་བར་རྒྱ་ནག་གཞུང་གིས་བོད་ནང་གི་རང་ལུས་མེར་སྲེག་གནད་དོན་ཐོག་ལ་འཁྱོག་བཤད་ག་ཚོད་བྱས་ཡོད་པ་དེ་དག་གཞི་མེད་པའི་སྐྱོན་བརྗོད་ཡིན་པ་གསལ་པོ་ཆགས་ཐུབ་པ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ངོས་ནས་རང་ལུས་མེར་སྲེག་གི་གནད་དོན་ཐོག་ལངས་ཕྱོགས་གང་ཡིན་པ་སོགས་གནད་དོན་མང་པོ་ཞིག་གསལ་པོ་ཆགས་པའི་རེ་བ་བཅངས་བཞིན་ཡོད་ཅེས་གསུང་གི་འདུག་ད་རིང་དཔེ་དེབ་དབུ་འབྱེད་སྐབས་སྤྱི་འཐུས་རྒྱུན་ལས་རྣམ་པ་ཡང་ཆེད་ཕེབས་གནང་ཡོད་པ་རེད། རྩོམ་སྒྲིག་པ་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས་ཀྱིས་དཔེ་དེབ་ཀྱི་ནང་དོན་དང་དཔེ་དེབ་བཏོན་དགོས་པའི་དམིགས་ཡུལ་སོགས་ངོ་སྤྲོད་གནང་དོན། རྒྱལ་སྤྱིའི་ཐོག་སུ་དེ་ཤར་ནང་ལོགས་རང་ལུས་མེར་སྲེག་བཏང་མཁན། ནུབ་ལ་རང་ལུས་མེར་སྲེག་བཏང་མཁན། ཨ་ནི་དེ་ཚོ་གི་སྔ་ཕྱི་བང་རིམ་བྱས་ནས་དང་པོ་ལས་འགུལ་བྱས་པ། བར་དུ་གཉའ་གནོན་བྱས་པ། མཐའ་མ་གྲུབ་འབྲས་ཐོན་པ། དེའི་རྗེས་ལ་ད་བོད་ནང་དང་པོ་རང་ལུས་མེར་སྲེག་བཏང་བ། བར་དུ་གཉའ་གནོན་བྱས་པ། དེའི་བར་དུ་དེ་ལ་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་ཚང་མ་ལོ་ཕྱི་ལ་སྤྲད་ཡ་ཐབས་ཤེས་དང་ནང་ལ་སྤྲད་ཡ་ཐབས་ཤེས་དང་། ཐ་ན་སྤྱི་འཐུས་ལྷན་ཚོགས་དང་ སྤྱི་འཐུས་རྣམ་པ་ཚོ་ལྡི་ལིའི་གཞུང་ཚབ་ཁག་ལ་ཞུ་གཏུག་བྱེད་གར་འགྲོ་བའི་སྒང་ལ་རྒྱ་ནག་གཞུང་ཚབ་ཁང་གིས་སྐད་ཆ་ཚང་མ་རྫུན་མ་རེད་ལབ་ནས་རྒྱལ་སྤྱིའི་གཞུང་ཚབ་ཚང་མ་ལོག་ལ་ལྡི་ལི་ལ་ཡི་གེ་བཏང་ནས་ཡི་གེ་གསུམ་ངའི་ལག་པར་རག་པ་རེད། ཐེངས་མ་གཅིག་ང་རང་ཕྱིན་པ་རེད། ཐེངས་མ་གཉིས་པ་དེ་ཤ་ཁྲལ་སྤྱི་འཐུས་རྣམ་པ་ཕྱིན་པ་རེད། ཡི་གེ་གསུམ་ཀ་རྒྱ་ནག་གཞུང་ཚབ་ཁང་གིས་བཏང་བཞག་རྒྱུ་དེ་ཚོ་ལ་ག་རེ་ག་རེ་བྲིས་འདུག་ཁོང་ཚོ་གི་ཡི་གེ་གསུམ་ལ་ག་རེ་ཁྱད་པར་འདུག་རིམ་པ་བྱས་ནས་རྒྱལ་སྤྱིའི་གཞུང་ཚབ་ཁང་ལ་བཏང་རྒྱུ་དེ་ཚང་མ་ལོག་མར་བསྒྲིགས་ནས་ཨ་ནི་ཞིབ་འཇུག་བྱས། ཨ་ནི་མཐའ་མ་དེ་སྡོམ་བརྒྱབ། ད་རྒྱལ་སྤྱིའི་ཐོག་འདི་འདྲའི་རེད། ང་ཚོ་ཐོག་འདི་འདྲའི་རེད། ཨ་ནི་ང་ཚོ་གི་བྱེད་དགོས་པ་དེ་དེ་འདྲའི་རེད་ཟེར་བ་ངའི་དེབ་ཀྱི་སྒྲོམ་གཞི་དེ་ཡིན། དེ་གསལ་པོ་གསལ་རྐྱང་བྱས། ད་ངས་བོད་ནང་ཐུན་མོང་མ་ཡིན་པའི་རང་ལུས་མེར་སྲེག་བཏང་མཁན་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་ཟེར་ལབ་པ་ཡིན། བོད་ནང་རང་ལུས་མེར་སྲེག་བཏང་མཁན་མང་པོ་ཞིག་དང་པོ་རང་ལུས་མེར་སྲེག་འགོ་ཚུགས་པའི་སྐབས་ལ་དགེ་འདུན་པ། བཙུན་མ། དེ་ནི་མི་རྒན་པ། དེ་ནི་མི་གཞོན་པ། དེ་འདྲའི་ཡོང་པའི་སྐབས་ལ་ཁོང་ཚོ་གི་དང་པོ་བཅངས་པའི་ཀུན་སློང་། དཔེར་ན་དགེ་འདུན་པ་དེ་ཚོའི་ཀུན་སློང་བཅངས་པའི་སྐབས་ལ་སྤྱིར་བཏང་ཁོང་ཚོ་གི་མི་གི་མི་ཚེ་གི་རིན་ཐང་ལ་ལྟ་སྟངས། ང་ཚོ་གི་ག་རེ་ཟེར། དྲན་པ་རིག་པ་བུ་ཆོས་དག་ཟེར། གང་ཅི་ནང་ཆོས་ནང་ལོགས་པ་ག་རེ་ཟེར་བ་རེད། དལ་བ་བརྒྱད་དང་འབྱོར་པ་10་ཟེར་ཡག་གི་མི་གི་མི་ཚེ་དེ་རིན་ཐང་དཔེ་ཆེན་པོ་བརྩི་མཁན་ཅིག་གིས་རང་ལུས་མེར་སྲེག་བཏང་པའི་སྒང་ལ་ཀུན་སློང་གང་འདྲ་ཞིག་བཅངས་རེད། ད་རྒྱལ་སྤྱིའི་ཐོག་ནས་རང་ལུས་མེར་སྲེག་བཏང་མཁན་དེ་མི་དེ་གི་མི་གི་སྲོག་ལ་དལ་བ་བརྒྱད་དང་འབྱོར་པ་10་ཚང་ཡག་ལྟ་གི་རེད་ལྟ་གི་མ་རེད། ང་ཚོའི་བོད་པ་དེ་ཚོ་གི་ཐུན་མོང་མ་ཡིན་པའི་རིག་གཞུང་གི་ཐོག་ནས་མི་གི་ཚེ་སྲོག་ལ་ལྟ་སྟངས་གང་འདྲ་ཡོད་རེད། དེ་འདྲའི་ལྟ་སྟངས་ཡག་པོ་འཛིན་མཁན་ཅིག་གིས་ཚེ་སྲོག་བློས་བཏང་དགོས་པ་དེ་ཀུན་སློང་ཐུན་མོང་མ་ཡིན་པ་ཡོད་པ། དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དཔེ་མང་པོ། ད་ང་ཚོ་གི་འགྲེལ་བཤད་ཅིག་རྒྱག་པའི་སྐབས་ལ་བྱང་ཆུབ་སེམས་དཔའ་རེད། དེ་འདྲའི་ཟེར་ལབ་རེད་དེ་ལས། ང་ཚོ་ལ་ཐུན་མོང་མ་ཡིན་པའི་ཀུན་སློང་མང་པོ་ཡོད་པ། དེ་ཡང་གཞན་དོན་ལ་དམིགས་ནས་རང་ལུས་མེར་སྲེག་བཏང་ཡ། ད་བོད་གཅིག་པོ་མིན་པ་འཛམ་བུ་གླིང་ཞི་བདེ་ཡོང་ཡ་གི་ཆེད་དུ་རང་ལུས་མེར་སྲེག་བཏང་། ཀུན་སློང་རྒྱ་ཆེན་པོ་ཡིན་པ། བོད་པ་གི་རང་ལུས་མེར་སྲེག་བཏང་མཁན་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་ཡོད་རེད། འོ་དེ་ངས་ཞིབ་འཇུག་ཅིག་མར་བྱས། དེ་མཐའ་མ་དེ་རང་ལུས་མེར་སྲེག་བཏང་མཁན་132་བར་དུ་ག་དུས་བཏང་བ་རེད། ག་པར་བཏང་བ་རེད། རྡ་སའི་ག་རེ་ལ་བཏང་བ་རེད། ཆ་ཚང་མར་བསྒྲིགས། བཙན་བྱོལ་ནང་ལོགས་བཏང་ཞིང་མི་བདུན་དེ་ག་དུས་བཏང་བ་རེད། ག་པར་བཏང་བ་རེད། ད་ལྟ་འདས་སོང་ག་རེ་བྱུང་བསྡད་ཡོད་རེད་ཟེར་ནས་ཆ་ཚང་པར་རིས་དེ་ཚོ་མར་བསྒྲིགས་བྱས་དེབ་བསྒྲིགས་པ་རེད། རྒྱུ་མཚན་ག་རེ། ཨ་ནི་ཞལ་ཆེམས་ངས་རག་པ་དེ་སྔོན་མ་ང་རང་གིས་བསགས་བཞག་རྒྱུ་འབྲེལ་ཡོད་ལ་སྐད་ཆ་རེད། ཞལ་ཆེམས་ཚང་མ་ལོག་མར་བསྒྲིགས། ད་དེ་རྡོག་རྡོག་ཅིག་བྱས་བཞག་པ་ཡིན་ན་མ་འོངས་པ་ལོ་50་དང་ལོ་100་ཐམ་པ་གི་རྗེས་ལ་མི་གཅིག་ལ་དགོས་པ་ཡིན་ན་དེ་ག་ལ་ཞིབ་འཇུག་བྱེད་ཀྱི་ན་རྡོག་རྡོག་དེ་ལག་པ་ཟིན་ཆོག་ཆོག་བྱས་ནས་འཐོར་བསྡད་པ་མེད་པ་བྱས། དམིགས་ཡུལ་འདི་འདྲས་ཅིག་ཟིན་བྱས་ངས་དེབ་དེ་བྲིས་ཡས་ཀུན་སློང་དང་འོ་དེ་འདྲས་བྱས་ནས་བྲིས་པ་རེད། སྤྱི་འཐུས་ཚོགས་གཙོ་མཆོག་གིས་དཔེ་དེབ་དང་འབྲེལ་གསུང་བཤད་གནང་སྐབས། སྤྱི་འཐུས་འཇམ་དབྱངས་བཟོད་པ་ལགས་ནི་རྒྱུན་དུ་ནས་བོད་ནང་གི་གནས་ཚུལ་ཐོག་ཐུགས་སྣང་ཆེན་པོ་གནང་མཁན་ཞིག་ཡིན་པ་དང་། ད་ལན་ཁོང་སྒེར་གྱི་ངོས་ནས་ཐུགས་ཁུར་ཆེན་པོས་བོད་མིའི་རང་ལུས་མེར་སྲེག་སྐོར་ལ་དཔེ་དེབ་རྩོམ་སྒྲིག་གནང་བ་འདིས། མ་འོངས་པར་ལོ་རྒྱུས་ལ་དཔྱད་ཞིབ་གནང་མཁན་དང་། བོད་མིའི་མི་རབས་གསར་པ་ཚོར་ལྟ་ཀློག་དང་གནས་ཚུལ་ཤེས་རྟོགས་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོང་ངེས་ཡིན་ཅེས་གསུངས་ཡོད་པ་རེད། ད་ལྟའི་དེབ་འདིའི་ནང་ལ་ཨ་ནི། རྒྱལ་སྤྱིའི་ནང་ལོགས་ད་གང་ལྟར་ཝེ་ཏི་ནམ་ནས་འགོ་བཙུགས་བྱས་དབུས་ཤར་ཨེ་ཤི་ཡ་ནང་ལོགས་ལ་ཡིན་ནའི་ག་ས་ཡོ་རོབ་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཨ་ནི་ཕྱིས་སུ་ད་ཏུ་ནི་ཤི་ཡ་དང་དེ་ཚོའི་ཐོག་ནས་གནས་ཚུལ་ག་རེ་ག་རེ་བྱུང་བཞག་པ། མཁས་པ་ཚོས་ཉམས་ཞིབ་ག་རེ་ག་རེ་བྱས་ཡོད་རེད། དེའི་སྐབས་ལ་ག་རེ་ག་རེ་བཤད་ཡོད་རེད། ཕྱག་དེབ་ད་ཆ་ཚང་ཞིག་ང་གཟིགས་ཡ་བྱུང་མ་སོང་། དེ་ཡིན་ནའི་དཀར་ཆག་ནང་ལ་བལྟས་པ་ཡིན་ན་དེ་ཚོ་ཆ་ཚང་ཞིག་ཨ་ནི་ད་ལྟ་དེ་ནས་འགྲེལ་བཤད་བསྐྱོན་པ་ནང་བཞིན་བྱས་ནས། དེ་ཚོའི་གི་རྒྱབ་ལྗོངས། ཨ་ནི་རང་ལུས་མེར་སྲེག་བཏང་མཁན་ཚོའི་དམིགས་ཡུལ་གྲུབ་འབྲས་ག་རེ་ཐོན་ཡོད་མེད་དེ་གའི་ཆ་ཚང་ཅིག་བྱས། ཨ་ནི་བོད་ནང་ལོགས་རང་ལུས་མེར་སྲེག་བཏང་མཁན་ཚོའི་ཀུན་སློང་འཁྱེར་སྟངས་རེད། དམིགས་ཡུལ་ག་འདྲ་ཞིག་ཟིན་ཡོད་རེད། ད་གནས་སྟངས་ག་རེ་ཆགས་པ་རེད། ད་ཕྱིས་སུ་ང་ཚོ་གནས་ཚུལ་མང་པོ་ཅིག་གོ་ཡོང་གི་རེད། དེ་ཡིན་དུས་ད་132་ནང་ལོགས་ནས་113་ད་ལྟ་ལྷག་ཁ་སང་རང་ད་འདས་གྲོངས་སུ་ཕྱིན་པ་རེད། ལྷག་མ་འདི་གའི་ཚང་མ་ལོག་ད་ཅིག་ལུས་སེམས་གཉིས་ཀའི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་ནང་ལ་ལྷག་བསྡད་ཡོད་པའི་གནས་སྟངས་འདི་གའི་བྱས། ཁོང་ཚོ་རང་ལུས་མེར་སྲེག་བཏང་མཁན་ཚོ་ཡིན་པ་ཡིན་ནའི་ད་ཁོང་ཚོ་ད་དཀའ་ངལ་ཆེན་པོ་ཞིག་ནང་འདས་གྲོངས་ཕྱིན་པ་དེ་འདས་གྲོངས་ཕྱིན་པ་རེད། གསོན་པོ་ལྷག་པ་དེ་ག་དེ་དཀའ་ངལ་ཆེན་པོ་ཞིག་ནང་ཡོད་པ་དང་། ཨ་ནི་རྒྱ་ནག་གཞུང་གི་སྲིད་བྱུས་ཅིག་འོག་ནས་ད་ཁོང་ཚོའི་གི་ནང་མི་རེད། སྤུན་ཉེ་ཚོ་རེད། དེའི་སྐབས་རང་ལུས་མེར་སྲེག་བཏང་པའི་སྐབས་ལ་ཅིག་ད་དཔང་པོ་ཟེར་བ་རེད། མཐོང་མྱོང་མཁན་དེ་ཚོ་གྲངས་ཀ་ལས་ད་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཞིག་སྤྲད་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། དེ་ཡིན་དུས་ཙམ་པ་བར་ལམ་གཅིག་ནས་ང་ཚོ་རྒྱལ་སྤྱིའི་ནང་འགྲོ་བའི་སྐབས་ལ་བོད་དོན་ཞུ་གཏུག་རེད། ཨ་ནི་མི་སྣ་མཇལ་འཕྲད་དེ་འདྲ་ཕྱིན་པའི་སྐབས་དེ་བ་ལ་ནུབ་ཕྱོགས་ཁག་ས་ཁུལ་ཁག་དེ་བ་ལ་ད་བོད་ནང་རང་ལུས་མེར་སྲེག་བཏང་ཡ་དང་འབྲེལ་བའི་ཐོག་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོའི་ནང་ལོགས་ལ་བསམ་ཚུལ་མི་འདྲ་དེ་འདྲ་མང་པོ་ཞིག་ཡོང་གི་འདུག་དཔེར་ན་བོད་ནང་རང་ལུས་མེར་སྲེག་བཏང་། ང་ཚོ་བོད་མིའི་སྒྲིག་འཛུགས་ཡིན་ན་དེ་མཆོད་འབུལ་ཞུ་གི་ཡོད་རེད། དེ་ང་ཚོ་ནང་པའི་འགྲོ་སྟངས་རེད། འདས་གྲོངས་ཕྱིན་པའི་མི་གཅིག་ལ་མཆོད་འབུལ་ཞུ་དགོས་པའི་འགྲོ་སྟངས་རེད། ཡང་ཅིག་དེ་དང་འབྲེལ་བྱས་ཅིག་ནུབ་ཕྱོགས་དེ་བ་ལ་ཡ་སྐད་འབོད་དེ་འདྲ་བྱེད་དུས་ཙམ་པ་ང་ཚོས་རང་ལུས་མེར་སྲེག་མང་རུ་བཏང་ཡ་ལ་ཡ་ཨ་ནི་ཀུན་སློང་བཏབ་ཀྱི་ཡོད་མ་རེད་པས་ཟེར་ཡ་དེ་འདྲའི་བསམ་ཚུལ་བཤད་མཁན་དེ་འདྲའི་ནུབ་ཕྱོགས་མི་ནང་ལ་ཡོང་གི་འདུག་ད་ཡིན་པ་ཡིན་ནའི་ནུབ་ཕྱོགས་རང་དབང་ཅན་རང་དབང་གི་ད་ལུང་པའི་ནང་ལ་ཡ་གནས་བསྡད་ཡོད་རེད། བོད་དང་བོད་ལྟ་བུའི་གི་འཛམ་བུ་གླིང་ནང་ལ་གནས་སྟངས་མང་པོ་ཅིག་གི་ ད་ཅིག་གནས་སྟངས་སྡུག་པོ་འདི་འདྲའི་འོག་ལ་ཡ་ཨ་ནི་མི་འདི་གས་དེ་ལུས་སེམས་གཉིས་ཀྱི་དཀའ་ངལ་ག་འདྲ་ཅིག་འོག་ལ་འཛུལ་གྱི་ཡོད་མེད་དེ་ཁོང་ཚོའི་བསམ་བློ་ནང་ལོགས་ལ་ཡ་འཆར་མ་ཐུབ་ཡ་གི་གནས་སྟངས་དེ་འདྲ་ཅིག་འོག་ནས་བསམ་བློ་དེ་འདྲ་འཁོར་གྱི་ཡོད་པ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟ་དེ་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས་ཀྱི་ཕྱག་དེབ་དེ་བོད་ཡིག་ནང་བྲིས་བཞག་ཡོད་རེད། ཨ་ནི་མ་འོངས་པའི་གི་མི་རབས་ཚོ་ལ་ཡ་ད་ལྟ་ཡ་ལ་ཡ་གཞི་རྩ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་དངོས་སུ་ད་ཅིག་གོ་བདེ་བ་དང་དེ་དང་མ་འོངས་པའི་མི་རབས་ཀྱི་དངོས་སུ་མྱོང་མ་མྱོང་མཁན་གྱི་དུས་ཚོད་སྐབས་ལ་ཁྱད་པར་ཆེན་པོ་ཞིག་བཟོ་གི་ཡོད་དུས་ཙམ་པ་ལ། ཕྱོགས་གཅིག་ནས་འདི་གལ་ཆེན་པོ་ཆགས་ཀྱི་འདུག་ད་བྱུང་བ་འདྲ་བོ་ཕྱིན་པ་ཡིན་ན། སྤྱི་བཏང་གི་རྒྱལ་སྤྱིའི་གནས་བབ་དེ་ཚོ་ཁོ་ད་ཅིག་གནས་ཚུལ་མཁོ་སྒྲུབ་ཕྱིན་ཏེ་ཚུར་བསྒྱུར་བཞག་པ་རེད། ཡིན་ནའི་བོད་ཀྱི་གནས་ཚུལ་ཚོ་མང་ཆེ་ཅིག་ད་ལྟའི་ཕར་གསར་པ་ཅིག་མཁོ་སྤྲོད་བྱེད་ཀྱི་ཡོད་དུས། དེ་ཚོ་རྒྱ་ཡིག་ནང་དང་ཨ་ནི་ཅིག་ཨིན་ཇི་དང་དེ་ཚོ་ནང་བསྒྱུར་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཅིག་བོད་པའི་རང་ལུས་མེར་སྲེག་བཏང་མཁན་ཚོ་ཀུན་སློང་གནས་བབ་ག་འདྲ་ཡིན་མིན་དེ་གའི་ཆ་ཚང་ཅིག་རྟོགས་ཐུབ་ཡ་དང་། བོད་དོན་ལ་རྒྱབ་སྐྱོར་ཤུགས་ཆེར་ཡོང་ཡ་ལ་ཡ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་པ་ཅིག་དྲན་གྱི་འདུག་རྩོམ་པ་པོས་དཔེ་དེབ་འདི་འདྲ་ཞིག་བཏོན་དགོས་པའི་དམིགས་ཡུལ་གཙོ་བོ་ནི། ཕྱི་ལོ་2009ལོར་བོད་དུ་རང་ལུས་མེར་སྲེག་གི་ལས་འགུལ་ཐོག་མ་བྱུང་བ་དང་། བོད་པའི་སྤྱི་ཚོགས་ཁྲོད་དུ་རང་ལུས་མེར་སྲེག་གི་ལས་འགུལ་ལ་བགྲོ་གླེང་དང་མཐོང་སྣང་མི་མཐུན་པ་སོགས་ཀྱི་གནས་ཚུལ་ཁག་ཅིག་བྱུང་བར་བརྟེན། བོད་ནང་རང་ལུས་མེར་སྲེག་གནང་མཁན་གཙོ་བོར་གྱུར་བའི་བོད་མི་ཚོས་རང་ལུས་མེར་སྲེག་གནང་དགོས་དོན་དང་། རྒྱལ་སྤྱིའི་ཐོག་བོད་མིར་རང་ལུས་མེར་སྲེག་གི་ལས་འགུལ་བྱུང་སྟངས་ལ་རྒྱུས་མངའ་ཅུང་ཟད་བྱེད་རྒྱུ་གལ་ཆེན་པོ་ཆགས་ཡོད་པ་ལ་བརྟེན་ནས་རྩོམ་སྒྲིག་གནང་བ་ཡིན་སྐོར་འཁོད་ཡོད་པ་རེད། མུ་མཐུད་རྩོམ་པ་པོས་མང་ཚོགས་ཀྱི་རང་དབང་གི་ཆེད་དུ་བློས་གཏོང་ཆེན་པོས་རང་ལུས་མེར་སྲེག་གནང་མཁན་ཕོན་ཆེན་བྱུང་ཡོད་པ་ནས། མང་ཆེ་བའི་དགོས་འདུན་ལོ་གྲངས་བཅུ་ཕྲག་མང་པོའི་རྗེས་ནས་མ་གཏོགས་འགྲུབ་མེད་ཀྱང་། འགའ་རེའི་དགོས་འདུན་མྱུར་པོ་འགྲུབ་པ་ཡང་བྱུང་ཡོད། བོད་ནང་ལ་ཆ་མཚོན་ན་རང་ལུས་མེར་སྲེག་གནང་མཁན་ཕྱི་ལོ་2009ལོའི་ཟླ་བ་2པ་ནས་ཕྱི་ལོ་2014ལོའི་ཟླ་བ་9པའི་བར་ཁྱོན་བོད་མི་132དང་། བཙན་བྱོལ་ནང་ཕྱི་ལོ་1998ལོ་ནས་2013བར་བོད་མི་བདུན་བྱུང་བ་དེ་དག་གི་དགོས་འདུན་དངོས་སུ་ད་དུང་འགྲུབ་རྒྱུ་བསྡད་ཡོད་ཀྱང་། ཁོང་རྣམས་ཀྱི་བློས་གཏོང་ཆེན་པོ་དེ་དག་ལ་བརྟེན་ནས་བོད་མི་རྣམས་ཆིག་སྒྲིལ་དང་རྒྱལ་སྤྱིའི་ཐོག་བོད་དོན་ཁྱབ་བསྒྲགས་སོང་བ་སོགས་བོད་དང་བོད་མི་རིགས་ལ་ཕན་རླབས་ཆེན་པོ་བྱུང་ཡོད་པ་ཡང་གསུངས་ཡོད་པ་རེད། དེབ་དེར་ཤོག་གྲངས་375དང་ལེའུ་བདུན་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཁ་སང་གཟའ་ལྷག་པའི་ཉིན་ཁེ་ན་ཌའི་ལས་རིམ་ཁག་གྲུབ་ནས་ཨ་རིའི་མངའ་སྡེ་ཝེར་མོན་ནང་ཕེབས་འབྱོར་བྱུང་འདུག་སྲིད་སྐྱོང་མཆོག་ལ་ས་ཁུལ་དེའི་བོད་མི་མང་ཚོགས་ཀྱིས་ཕེབས་བསུ་སྣེ་ལེན་འདི་ལྟར་ཞུས་འདུག། ཁུལ་དེར་བོད་མི་100ལྷག་ཙམ་ཞིག་གནས་སྡོད་བྱེད་ཀྱི་ཡོད་པ་རེད་འདུག། ཁ་སང་ཁུལ་དེའི་མང་ཚོགས་རྣམས་མཉམ་འཛོམས་ཀྱི་མཛད་སྒོའི་སྐབས་ཝེར་མོན་བོད་རིགས་ཚོགས་པའི་ཚོགས་གཙོ་མཆོག་དང་ཨ་རིའི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་གཉིས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་འཚམས་འདྲིའི་གསུང་བཤད་དང་། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། གསུང་བཤད་ལས་རིམ་གྲུབ་པའི་རྗེས་ནས་རིག་གཞུང་འཁྲབ་སྟོན་ཡང་གནང་འདུག། ཡང་དེའི་སྔོན་ལ་དཔལ་ལྡན་སྲིད་སྐྱོང་མཆོག་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཕེབས་འབྱོར་སྐབས་ཁུལ་དེའི་བོད་མི་མང་ཚོགས་དང་ཉེ་ཆར་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཁུལ་ནས་འབྱོར་བའི་བོད་མི་བཅས་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག། ཁེ་ན་ཌར་སྲིད་སྐྱོང་མཆོག་གིས་བློན་ཆེན་སྐུ་ཞབས་ཇེ་སན་ཁེ་ནི་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་ཞིབ་ཕྲ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡེ.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་བཅས་གཟིགས་རོགས་གནང་། ལས་སྐབས་དེའི་གཟའ་འཁོར་གཅིག་གི་རྩིས་ཁྲའི་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ནི་བོད་ཚེས་7་རེས་གཟའ་པ་སངས། བོད་ཚེས་8་རེས་གཟའ་སྤེན་པ། བོད་ཚེས་12་རེས་གཟའ་ལྷག་པ་དང་13་རེས་གཟའ་ཕུར་བུ་བཅས་བཟང་བ་ཡོད། གཟའ་འཁོར་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་ཏེ་གནང་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་བསྟེན་ནས་ཞབས་རིམ་དུ་གནམ་ས་གནང་གལ་བཏོན་པ་ཡིན་ན་ཉེས་པ་ཞི་བ་བྱེད་ཀྱི་ཡོད། དེ་མིན་ཕྱོགས་བཟང་ལྷོ་ནུབ་ཀྱི་སྟེང་ནས་བསྒྲུབ་ན་བཟང་བ་ཡོད། ཞིབ་ཕྲ་ཉིན་རེའི་ཚེས་ཆ་བཟང་ངན་གྱི་ལེ་ཚན་ནང་གཟིགས་གནང་ཡོང་བ་ཞུ། ཐུགས་རྗེ་ཆེ།